འོ་ད་ང་ཚོ་ཞར་བྱུང་སྲིད་པ་བཞི་གི་རྣམ་གཞག་འོ་དེ་ནས་མར་ཀློག་ཡ་ཡིན་ད། ད་ཞར་བྱུང་སྲིད་པ་བཞི་གི་རྣམ་གཞག་མངོན་པ་ལས། ཨ་ནི་གསུངས་ཚུལ་ཅུང་ཟད་བརྗོད་ན། ད་མངོན་པ་གོང་འོག་གི་གསུངས་ཚུལ་དེ་རེད་བ། དང་པོ་དེ་ལ་ཡང་སྲིད་པ་བཞི་གྲངས་ཀ་བརྒྱབ་ཡོད་དུས་སྔོན་དུས་ཀྱི་སྲིད་པ་བྱས། ཨ་ནི་གཉིས་པ་དེ་ལ་ཡང་སྐྱེ་བའི་སྲིད་པ་དང་། གསུམ་པ་དེ་ལ་ཡང་སྐྱེ་བའི་སྲིད་པ། བཞི་པ་དེ་ལ་ཡང་བར་དུ་ཡི་སྲིད་པ་དང་བཞིར་བཤད་པས། ད་དང་པོ་ནི་ཟེར་དུས་སྔོན་དུས་ཀྱི་སྲིད་པ་དེ་རེད་བ། ད་སྔོན་དུས་ཀྱི་སྲིད་པ་དེ་ག་འདྲ་ཞིག་བཞག་དགོས་རེད་ཟེར་ན། དང་པོ་ནི་སྐྱེ་སྲིད་སྐད་ཅིག་གཉིས་པ་ནས་བཟུང་སྟེ། འཆི་སྲིད་ཀྱི་སྐད་ཅིག་སྔ་ལོགས་ཕན་ཆད་ཡིན་ཏེ། སྐྱེ་སྲིད་སྐད་ཅིག་གཉིས་པ་བྱས། འཆི་སྲིད་ཀྱི་སྔ་ལོགས་བྱས། ད་ང་ཚོ་འཆི་སྲིད་མངོན་དུ་མ་གྱུར་པའི་སྔ་ལོགས་དེ་ལ་ཡང་། འོ་འདི་བར་དུ་གི་སྲིད་པ་དེ་ལ་ཡང་སྔོན་དུས་ཀྱི་སྲིད་པ་ཡིན་ཏེ། མཛོད་ལས། དེ་ནི་སྐྱེ་བའི་སྔ་རོལ་ཏེ། སྐྱེ་བའི་སྐད་ཅིག་ཕན་ཆད་དོ། ཞེས་གསུངས། བྱས་ཙང་འཆི་སྲིད་ཀྱི་སྔ་རོལ་བྱས། སྐྱེ་སྲིད་སྐྱེ་བའི་སྐད་ཅིག་ཕན་ཆད་ལ་ད་སྐྱེ་སྲིད་སྐད་ཅིག་གཉིས་པ་ནས་ཕན་ཆད། སྐྱེ་སྲིད་སྐད་ཅིག་གཅིག་མ་གཏོགས་ཡོད་མ་རེད། བྱས་ཙང་ད་སྐྱེ་སྲིད་སྐད་ཅིག་གཉིས་པ་ནས་སྔོན་དུས་ཀྱི་སྲིད་པ་འཇོག་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ག་ལ་ཡང་། སྐྱེ་སྲིད་དང་སྔོན་དུས་ཀྱི་སྲིད་པ་གཉིས་པོ་དེ་ད་འགལ་བ་ཆགས་འགྲོ་གི་འདུག་འགལ་བ་བྱེད། ད་ཡང་དེ་འདྲ་བྱེད་དང་དེ་ཡང་དོགས་གཅོད་ནས་བྱས་ཡོང་དུས་ད་ལྟ་པཎ་ཆེན་གྱི་མཐའ་དཔྱོད་ནང་ལ་ཡང་དེ་ག་ནང་བཞིན་འགལ་བ་ཡིན་གསུངས་འདུག་བ། བྱས་ཙང་འདི་མར་ཀློག་པ་ཡིན་ན་ཁ་ཅིག་གིས་སྐྱེ་སྲིད་དང་སྔོན་དུས་ཀྱི་སྲིད་པ་མི་འགལ་ཟེར་བ་མི་འཐད་དེ། སྐྱེ་སྲིད་སྐད་ཅིག་གཉིས་པ་ནས་བཟུང་སྟེ། སྔོན་དུས་ཀྱི་སྲིད་པ་འཇོག་དགོས་པའི་ཕྱིར་ཏེ། མཛོད་ལས། དེ་ནི་སྐྱེ་བའི་སྔ་རོལ་ཏེ། སྐྱེ་བའི་སྐད་ཅིག་ཕན་ཆད་དོ། ཞེས་གསུངས་པའི་ཕྱིར་རོ་གསུངས་ཀྱི་འདུག་བ། བྱས་ཙང་དེ་ཡིན་པ་ཡིན་དུས་ག་ལ་ཡང་། ད་སྐྱེ་སྲིད་སྐད་ཅིག་གཉིས་པ་དང་ཡང་། མ་ཡི་མངལ་དུ་ཉིང་མཚམས་སྦྱོར་བའི་སྐད་ཅིག་གཉིས་པ་གཉིས་ལོགས་ཀ་ཤེས་དགོས་རེད་ཟེར་ཡིན་པ། ད་དེ་ཡང་ཇི་ལྟར་དོགས་གཅོད་བྱེད་དུས་ཁོ་ན་རེ། དེ་མི་འཐད་པར་ཐལ། རྣམ་ཤེས་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་སྐད་ཅིག་གཉིས་པ་ནས་སྔོན་དུས་ཀྱི་སྲིད་པ་འཇོག་དགོས་པའི་ཕྱིར་ཏེ། ཨ་ནི་སྐྱེ་སྲིད་སྐད་ཅིག་གཉིས་པ་ནས་དེར་འཇོག་དགོས་པའི་ཕྱིར་ན་མ་ཁྱབ་སྟེ། འོ་ན་དུ་སྐྱེ་སྲིད་སྐད་ཅིག་གཉིས་པ་ནས་སྔོན་དུས་ཀྱི་སྲིད་པ་འཇོག་ནས་ཡང་། རྣམ་ཤེས་མ་ཡི་མངལ་དུ་ཉིང་མཚམས་སྦྱོར་བའི་སྐད་ཅིག་གཉིས་པ་ནས་སྔོན་དུས་ཀྱི་སྲིད་པ་འཇོག་པས་མ་ཁྱབ་སྟེ། བཞི་པ་མི་ཚུལ་ཅི་རིགས་རྟེན་འབྲེལ་སྐབས་ལ་བཞག་དགོས་རེད་བ། དེ་དང་མ་ཁྱབ་སྟེ། རྣམ་ཤེས་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་སྐད་ཅིག་གཉིས་པ་དེ་སྐྱེ་སྲིད་དུ་བྱེད་དགོས་པའི་ཕྱིར་ཏེ། སྐྱེ་སྲིད་ཀྱི་རྟེན་ལ་མྱང་འདས་མངོན་དུ་བྱེད་པའི་ཁམས་གསུམ་ཀ་ཡི་རྟེན་ཅན་གྱི་ཇི་ལྟ་བ་གསུངས་པས་དེ་ལེགས་པར་རྟོགས་ནུས་པའི་ཕྱིར་རོ་གསུངས་ཀྱི་འདུག་ཡང་བྱས་ཙང་འདི་འདྲ་ཡིན་དུས་ག་ལ་ཡང་། ད་པཎ་ཆེན་གྱི་ཡིག་ཆ་ནང་བྱས་པ་ཡིན་ན་སྐྱེ་སྲིད་དང་། སྔོན་དུས་ཀྱི་སྲིད་པ་གཉིས་འགལ་བ་ཡིན་གསུངས་ཀྱི་འདུག་ད་དེ་ག་ནང་བཞིན་ང་ཚོ་སྐབས་དང་པོའི་མཐའ་དཔྱོད་ནང་ལ་ཡང་དེ་ག་རང་གསལ་པོ་བྱས་ནས་གསུངས་ཡོད་རེད་བ། བྱས་ཙང་ཁ་ཅིག་གཟུགས་ཀྱི་སྐྱེ་སྲིད་དང་སྔོན་དུས་ཀྱི་སྲིད་པ་མི་འགལ་ཟེར་བ་མི་འཐད་དེ། མཛོད་ལས། སྐྱེ་བའི་སྐད་ཅིག་ཕན་ཆད་དོ། ཞེས་སོགས་འབྱུང་བའི་ཕྱིར་རོ། ཅེས་ལུང་དེ་དྲངས་ཡོད་རེད། ད་གཟུགས་ཁམས་ཀྱི་སྟེང་ལ་བྱས་པ་ཡིན་ན་སྐྱེ་སྲིད་དང་སྔོན་དུས་ཀྱི་སྲིད་པ་གཉིས་འགལ་བ་རེད། འོ་འདུག་སེ་ད་ཡིན་ན་ཡང་ད་ལྟ། ག་རེ་ཟེར་བ་འདི་ལ་ཡང་ད་དཀའ་གནད་འདྲ་ཞིག་མ་བཟུང་དོགས་པ་ག་རེ་ཡོང་གི་ཡོད་རེད་ཟེར་ན། ད་གཟུགས་ཁམས་དང་གཟུགས་མེད་ལ་ཡང་སྐྱེ་སྲིད་དང་སྔོན་དུས་ཀྱི་སྲིད་པ་གཉིས་འགལ་བ་བཞག་གི་ཡིན་ན། ད་གཟུགས་མེད་ལ་ཡང་དང་གཟུགས་ཁམས་གཉིས་ལ་ཡང་སྐྱེ་སྲིད་ག་འདྲ་ཅིག་བཞག་གི་རེད། སྔོན་དུས་ཀྱི་སྲིད་པ་གི་དབྱེ་མཚམས་ག་འདྲ་ཅིག་གི་ཐོག་ནས་བཞག་གི་ཡིན་པ། བྱས་ཙང་ང་ཚོ་ཀུན་རྫོབ་གོས་དང་བཅས་པ་གཉིས་གསུང་གི་རེད་བ། གཟུགས་ཁམས་ནང་སླེབས་ཡོང་དུས་ག་ལ་ཡང་ཀུན་རྫོབ་གོས་དང་བཅས་པ་གཉིས། ཁོ་རང་དང་པོ་ཉིད་ནས་སོ་སོ་གི་གཟུགས་ཚད་དང་ཨ་ནི་ཕྱི་ལོགས་གོས་ལོག་གོན་ཡག་དང་ག་རེ་ཡིན་ནའི་ཚང་མ་དང་པོ་ཉིད་ནས་རང་གྲུབ་བྱས་ནས་སླེབས་ཀྱི་ཡོད་རེད་མ་གཏོགས་ང་ཚོ་འཇིག་རྟེན་མི་ནང་བཞིན་བྱས་ནས་མ་ཡིན་གསུང་གི་རེད་བ། བྱས་ཙང་ཀུན་རྫོབ་པ། གོས་དང་བཅས་པ་གཉིས་ལབ་པ་རེད། བྱས་ཙང་དེ་ཡིན་དུས་ག་ལ་ཡང་། གཟུགས་མེད་ཀྱི་སྐྱེ་སྲིད་དང་ད་གཟུགས་ཁམས་ནང་སྐྱེ་བ་གི་གཟུགས་ཁམས་ཀྱི་སྐྱེ་སྲིད་དང་གཟུགས་ཁམས་ཀྱི་སྔོན་དུས་སྲིད་པ་གཉིས་ཁྱད་པར་ག་རེ་ཐོག་ནས་ཕྱེ་གི་ཡིན་པ། འོ་དེ་དོགས་པ་དེ་སླེབས་ཀྱི་ཡོད་རེད། བྱས་ཙང་དེ་ཡིན་པ་ཡིན་དུས། ཡིག་ཆ་གཞན་དག་གི་ནང་ལོགས་ལ་ཡང་སྤྱིར་སྔོན་དུས་ཀྱི་སྲིད་པ་དང་སྐྱེ་སྲིད་གཉིས་མི་འགལ། ག་རེ་བྱ་ཟེར་ན་གཟུགས་སུ་ཉེར་འགྲོ་ཕྱིར་མི་འོང་གི་ད་ཡ་གི་གཟུགས་ཁམས་ལ་ཡང་སྐྱེ་སྲིད་དང་མྱང་འདས་གོང་དུ་བཤད་འགྲོ་དེ། འོ་དེ་འདྲའི་གི་སྐྱེ་སྲིད་པ་དེ་སྐྱེ་སྲིད་དང་སྔོན་དུས་ཀྱི་སྲིད་པ་གཉིས་ཀ་ཡིན་གསུང་གི་འདུག་བ། ཡང་སྲིད་པ་བཞི་ཕྱེ་བའི་ད་ད་གིན་མཛོད་ལུགས་ཀྱི་གསུང་སྟངས་ནང་བཞིན་བྱས་པ་ཡིན་ན་སྲིད་པ་བཞི་ཕྱེ་བའི་སྐྱེ་སྲིད་དང་སྔོན་དུས་ཀྱི་སྲིད་པ་འགལ། སྤྱིར་བཏང་སྐྱེ་སྲིད་དང་སྔོན་དུས་ཀྱི་སྲིད་པ་མི་འགལ། ཡང་ཡིག་ཆ་ཁག་གི་དེ་འདྲ་ཡང་གཟིགས་སང་གཟིགས་དགོས་ཡ་ད་གཟིགས་ཡ་དེ་འདྲ་གནང་གི་འདུག་ག་རེ་ཟེར་ན་ད་གཙོ་ཆེ་བ་ང་ཚོ་གལ་སྲིད་དོགས་གཅོད་བྱེད་ཡ་ནང་བཞིན་བྱས་ནས་11པའི་སྐྱེ་བ་སྐྱེ་སྲིད་དང་11པའི་སྐྱེ་བ་དང་བཞི་པ་མི་ཚུལ་ཅི་རིགས་པའི་རྟེན་འབྲེལ་ད་ད་ལྟ་གཟུགས་ཁམས་སླེབས་ཡོང་དུས་ག་ལ་ཡ་11པའི་སྐྱེ་བ་དང་ཨ་ནི་བཞི་པ་མི་ཚུལ་ཅི་རིགས་པའི་རྟེན་འབྲེལ་དང་ལྔ་པ་སྐྱེ་མཆེད་ལ་སོགས་པ་འདི་ཚོ་གི་ཨ་ནི་ཁྱད་པར་དེ་ག་འདྲ་ཚུར་འཇལ་དགོས་ཀྱི་ཡོད་མེད་དེ། དཀའ་ངལ་དུ་མ་སོང་ད་དོགས་གཅོད་གཏོང་ག་སོང་ད་དེ་ལ་ཡང་འཇུག་དཀའ་བོ་ཡོད་ཡིན་སོང་ཙང་དེ་འདྲའི་དོན་ད་གསུང་སྟངས་མི་འདྲ་ཡོང་གི་མི་འགྲོ་བསམ་གྱི་འདུག་ད་དེ་ག་ནང་བཞིན་གྱི་ད་ལྟ་ག་རེ་ཟེར་དགོས་རེད། ལམ་རིམ་ནང་ཡང་བྱས་པ་ཡིན་ན་ད་ང་ཚོ་ཡིག་ཆ་གི་གསུང་སྟངས་ནང་བཞིན་བྱས་ནས་སྲིད་པ་བཞི་བཤད་ཡོང་དུས་ག་ལ་ཡང་སྲིད་པ་བཞི་ནི་ཤི་ནས་སྐྱེ་བ་མ་བླངས་ཀྱི་བར་དུ་ལ་ཡང་བར་སྲིད་བྱས། སྐྱེ་བ་བླངས་པའི་སྐད་ཅིག་དང་པོ་ནི་སྐྱེ་སྲིད་བྱས། དེའི་སྐད་ཅིག་གཉིས་པ་ནི་འཆི་སྲིད་སྐད་ཅིག་ཐ་མ་གི་སྔ་རོལ་ནི་སྔོན་དུས་ཀྱི་སྲིད་པ་དང་ལབ་ཀྱི་འདུག་བ། ཨ་ནི་འཆི་བའི་སྐད་ཅིག་ཐ་མ་ནི་འཆི་སྲིད་དུ་མཛོད་ལས་གསུངས་པས་ཅེས་དང་། དེ་ཡིན་པ་ཡིན་དུས་སྐྱེ་སྲིད་དང་སྔོན་དུས་ཀྱི་སྲིད་པ་གཉིས་ལ་ཡང་ད་འགལ་བ་འཇོག་ཡོང་གི་འདུག་འཆི་སྲིད་སྐད་ཅིག་གཉིས་པ་ནི་ཨ་ནི་འཆི་སྲིད་སྔ་རོལ་དུ་ལ་ཡོད་དུས་ག་ལ་ཡང་འཆི་སྲིད་སྐད་ཅིག་གཉིས་པ་ནི་མ་གཏོགས་ལ་ཡང་སྔོན་དུས་ཀྱི་སྲིད་པ་བཞག་གི་མི་འདུག་བྱས་ཙང་དེ་ཡིན་པ་ཡིན་དུས་ད་ལམ་རིམ་དང་ད་ལྟ་ང་ཚོའི་ཡིག་ཆ་ནང་ལ་གསུང་སྟངས་བྱས་པ་ཡིན་ན་ཡང་མཐུན་ཤས་ཆེ་བ་འདྲ་ཅིག་འོ་དེ་འདྲ་ཡོང་གི་འདུག་ད་ཡིན་ནའི་གཙོ་ཆེ་བ་ང་ཚོ་ག་རེ་ཟེར་ན་གཟུགས་མེད་ཀྱི་སྐྱེ་སྲིད་ཀྱི་སྟེང་ལ་མྱང་འདས་མངོན་དུ་བྱེད་ཡག་གི་སྐྱེ་སྲིད་དེ་ག་འདྲ་ཅིག་ལ་བཞག་གི་ཡིན་པ། དེའི་སྔོན་དུས་ཀྱི་སྲིད་པ་དེ་གཟུགས་མེད་ཀྱི་ད་གཟུགས་ཁམས་ག་པར་ཡིན་ནའི་སྔོན་དུས་ཀྱི་སྲིད་པ་དང་སྐྱེ་སྲིད་ཀྱི་ཁྱད་པར་ག་པར་ཐུག་ནས་ཤེས་ཀྱི་རེད། འོ་དེ་ད་དཀའ་ངལ་ཆེ་ཤོས་དེ་རེད་འདུག་བ། འོ་ད་དེ་གཅིག་གཅིག་ད་ཡང་འདི་ལ་ཡང་ང་ཚོ་དོགས་གཅོད་གཉིས་པ་ཅིག་ཟེར་བ་ཡིན་ན། ད་ལྟ་ག་རེ་ཟེར་དགོས་རེད། སྔོན་དུས་ཀྱི་སྲིད་པ་ལབ་ཡོང་དུས་འཆི་སྲིད་སྐད་ཅིག་གཉིས་པ་ནས་ཨ་ནི་འཆི་སྲིད་ཀྱི་སྔ་ལོགས་ཀྱི་བར་དུ་ལ་ཡང་སྔོན་དུས་ཀྱི་སྲིད་པ་ལབ་པ་རེད་བ། ད་ཡིན་ནའི་ང་ཚོ་ད་ལྟ་ཡ་གི་སྐབས་དང་པོའི་ཐག་གཅོད་ནང་ལ་ཡང་འདི་འདྲ་ཞིག་གསུངས་ཡོད་རེད་བ། ག་རེ་ཟེར་ཏེ་རི་དྭགས་རི་རུ་ཅན་གྱི་བྱང་སེམས་འཕགས་པ་དེ་དོན་གྲུབ་ཀྱི་སྟེང་ལ་མི་གནས་པའི་ཕྱིར། མི་གནས་པར་ཐལ། དེའི་སྔོན་དུས་ཀྱི་སྲིད་པའི་སྟེང་ལ་མི་གནས་པའི་རྟགས་ཤིག་བཀོད་ཡོད་བ། ད་ཡང་དེའི་སྔོན་དུས་ཀྱི་སྲིད་པའི་སྟེང་ལ་མི་གནས་སོང་ན། ཨ་ནི་དོན་གྲུབ་ཀྱི་སྔོན་དུས་ཀྱི་སྲིད་པའི་སྟེང་ལ་མི་གནས་ན་དོན་གྲུབ་ཀྱི་སྟེང་ལ་མི་གནས་པའི་ཁྱབ་པར་ཐལ་རྟགས་དེ་བཀོད་པ་རེད། ཁྱབ་ལབ་པ་ཡིན་ན། དོན་གྲུབ་ཀྱི་སྐྱེ་སྲིད་དང་། དོན་གྲུབ་ཀྱི་འཆི་སྲིད་ལ་གནས་པ་གི་དོན་གྲུབ་པ་ཅིག་ཡོད་རེད་བ། དེ་དོན་གྲུབ་ཀྱི་སྐྱེ་སྲིད་བླངས་ཡོང་དུས་ག་ལ་ཡིན་ན་ང་ཚོའི་སྐྱེ་སྲིད་དེ་ལ་ཨ་ནི་ཡ་གི་11པའི་སྐྱེ་བ་དང་ཨ་ནི་བཞི་པ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཚང་མ་སྐྱེ་སྲིད་ལ་བཞག་དགོས་པ་ཡིན་དུས་ག་ལ་ཡ་ཡུན་རིང་པོ་ཅིག་ལ་བཞག་དགོས་རེད་ད། དེའི་ཕྱིར་ན་དེ་འདྲའི་གི་དོན་གྲུབ་ཀྱི་སྐྱེ་སྲིད་ལ་གནས་པའི་གི་ཨ་ནི་དོན་གྲུབ་པ་ཆོས་ཅན། དོན་གྲུབ་མ་ཡིན་པར་ཐལ། དོན་གྲུབ་མ་ཡིན་པར་ཐལ། དོན་གྲུབ་སྔོན་དུས་ཀྱི་སྲིད་པའི་སྟེང་ལ་མི་གནས་པའི་ཕྱིར། འཆི་སྲིད་སྐད་ཅིག་གཉིས་པ་ལ་ད་60རེད་བ། དེ་ག་ནང་བཞིན་དོན་གྲུབ་ཀྱི་འཆི་སྲིད་སྟེང་ལ་གནས་པ། འཆི་སྲིད་ད་ལྟ་དོན་གྲུབ་ཀྱི་སྲོག་དབང་འགག་ཡོད་མ་རེད། དོན་གྲུབ་ཀྱི་སྲོག་དབང་མ་འགག་པ་ཡིན་དུས་དོན་གྲུབ་ད་བཞག་དགོས་ཀྱི་རེད་བ། འོ་དེ་འདྲའི་གི་དོན་གྲུབ་ཀྱི་འཆི་སྲིད་ལ་གནས་པའི་དོན་གྲུབ་པ་ཆོས་ཅན། དོན་གྲུབ་སྟེང་ལ་མི་གནས་པར་ཐལ། མི་གནས་པར་ཐལ། དོན་གྲུབ་ཀྱི་སྔོན་དུས་ཀྱི་སྲིད་པའི་སྟེང་ལ་མི་གནས་པའི་ཕྱིར། ཁྱབ་པར་ཐལ། ཕྱིར་འདི་ལུང་དུ་དྲངས་ནས། དེ་དེའི་སྟེང་ལ་མི་གནས་པའི་ཕྱིར་ཏེ། དེ་དེའི་སྔོན་དུས་ཀྱི་སྲིད་པའི་སྟེང་ལ་མི་གནས་པའི་ཕྱིར་ཏེ། དེ་དོན་གྲུབ་པ་མ་ཡིན་པའི་གསུངས་པ་རེད་བ། འོ་དེ་འདྲ་གི་ཡང་དོགས་གཅོད་གནང་ཡ་འདུག་དྲན་སོང་། འོ་ད་ཏོག་ཙམ་གཅིག་བྱས། ད་སྔོན་དུས་ཀྱི་སྲིད་པ་དེ་བྱས། དེ་ནས་གཉིས་པ་དེ་ལ་ཡང་འཆི་སྲིད། ད་འཆི་སྲིད་དེ་ལ་ག་རེ་བཞག་དགོས་ཟེར་ན་འཆི་བའི་སྐད་ཅིག་ཐ་མ་གཅིག་པུ་དེ་ཡིན་ཏེ། འདི་དུས་མཐའ་སྐད་ཅིག་མ་ཐོགས་མེད་ཀྱིས་བཤད་པ་ལྟར་རོ་ལབ་པ་རེད་བ། ད་ད་ལྟ་འཆི་སྲིད་དེ་བཤད་ཡོང་དུས་ག་ལ་ཡང་འཆི་སྲིད་ཀྱི་ངོ་བོ་བཤད་ཡོང་དུས། ད་འཆི་སྲིད་དེ་ལ་ལུང་མ་བསྟན་ཡིན་པས་ཁྱབ་གསུང་ཡ་གཅིག་དང་། ཡང་འཆི་སྲིད་དེ་ལ་ཡང་འདུ་བྱེད་རགས་པ་དང་ཕྲ་རགས། ད་འདུ་བྱེད་ཕྲ་མོ་དང་རགས་པ། ད་འཆི་སྲིད་ཕྲ་རགས་ཟེར་ན་ཡང་མི་འདུག་ཕྲ་རགས་བཞི་ནི་ཨ་ནི་རགས་པའི་སྐབས་ལ་ཨ་ནི་དགེ་མི་དགེ་ལུང་མ་བསྟན་གསུངས་ཡོད་ཟེར་ཡ་དང་། ཕྲ་མོ་ལ་ཡང་ལུང་མ་བསྟན་ཡིན་པས་ཁྱབ་ཟེར་ཡ། ད་དེ་འདྲའི་ཡང་མངོན་པ་གོང་འོག་གི་མི་འདྲ་ཡོང་གི་འདུག་ད་འདི་འདྲ་མངོན་པ་འོག་མ་མཛོད་ལུགས་ལ་བྱས་པ་ཡིན་ན། ག་རེ་ཟེར་དགོས་རེད། འཆི་སྲིད་དེ་ལ་ཡང་ཨ་ནི་དགེ་མི་དགེ་ལུང་མ་བསྟན་གསུངས་ཡོད་གསུངས་པ་རེད་བ། ཇི་ལྟར་ང་ཚོ་སྲིད་པ་བཞི་བཤད་ཡོང་དུས་ག་ལ་ཡང་སྲིད་པ་བཞི་པོ་དེ་དག་ལས་སྐྱེ་བའི་སྲིད་པ་ཉོན་མོངས་ཅན། ཇི་ལྟར་སྲིད་པ་བཞི་གི་ནང་ལོགས་ལ་ཡང་སྐྱེ་སྲིད་དེ་ལ་ཉོན་མོངས་ཅན་ཡིན་པས་ཁྱབ་ཀྱི་རེད། དེ་ཡང་ཉོན་མོངས་ཅན་ཟེར་ཉོན་མོངས་དེ་རང་གིས་བསགས་པའི་ཉོན་མོངས་ཀུན་ལབ་པ་རེད་བ། རང་གིས་བསགས་པའི་ཉོན་མོངས་བཞག་དགོས་རེད། གཞན་རྣམ་གསུམ་མ་ལབ་དུས་ག་ལ་ཡང་ད་སྐྱེ་སྲིད་ལས་གཞན་པའི་སྔོན་དུས་ཀྱི་སྲིད་པ་དང་། བར་སྲིད་དང་། ཨ་ནི་འཆི་སྲིད་གསུམ་པོ་དེ་ལ་ཡང་རྣམ་པ་གསུམ། རྣམ་པ་གསུམ་ལབ་དུས་ག་ལ་ཡང་ཨ་ནི་དགེ་མི་དགེ་ལུང་མ་བསྟན་གསུམ་ཀ་ཡོད་ས། རང་གི་ངོ་བོ་ལ་ཡང་སྐྱེ་སྲིད་ཡིན་ནའི་འདྲ། བར་སྲིད་ཡིན་ནའི་འདྲ། ཨ་ནི་སྔོན་དུས་ཀྱི་སྲིད་པ་ཡིན་ནའི་འདྲ། གསུམ་པོ་དེ་ལ་ཡང་དགེ་མི་དགེ་ལུང་མ་བསྟན་གསུམ་ཀ་ངོ་བོ་ཡོད་གསུང་གི་འདུག་ད་ཡང་ང་ཚོ་མངོན་པ་གོང་མ། མངོན་པ་གོང་མ་ད་ག་རེ་ཟེར་དགོས། ད་མངོན་པ་གོང་མ་སེམས་ཙམ་པ་ལོ་ཞིག་བྱས་པ་ཡིན། ད་ལྟ་འཕགས་པ་ཐོགས་མེད་ཀྱིས་ས་ཡི་དངོས་གཞི་ནང་ལ་བཤད་ཡོང་དུས་ག་ལ་ད་ད་ལྟ་ལམ་རིམ་ནས་གསུངས་ན་ཚང་མ་གཅིག་པ་འདྲ་ཅིག་ཡོང་གི་འདུག་བྱས་ཙང་དེ་ཡིན་དུས་དགེ་སེམས་དེ་ལ་ཡ་འཆི་སེམས་དེ་ལ་ཡ་ཕྲ་རགས་གཉིས་བྱས་ནས་འདུ་བྱེད་རགས་པ་སྦྱོར་བའི་སྐབས་དང་འདུ་བྱེད་ཕྲ་མོ་སྦྱོར་བའི་སྐབས་གཉིས་བཞག་ནས། འདུ་བྱེད་རགས་པ་སྦྱོར་བའི་སྐབས་ལ་ཡ་ཨ་ནི་དགེ་མི་དགེ་ལུང་མ་བསྟན་གསུམ་ཀ་ཡོད་རེད། བྱས་ཙང་དེ་ཡིན་པ་ཡིན་དུས། ད་དགེ་མི་དགེ་ལུང་མ་བསྟན་གསུམ་ཀ་ཡོད་ཡ་ག་རེ་ཟེར་ན། སོ་སོ་གི་རང་སྟོབས་ཀྱིས་ཨ་ནི་དགེ་བ་ལ་གོམས་པ་ཡོད་ན། གོམས་པ་ཤུགས་ཆེ་བ་ཡོད་ན་ཡང་དེའི་སྐབས་ལ་འདུ་བྱེད་རགས་པ་སྦྱོར་བའི་སྐབས་ལ་ཡང་དགེ་སེམས་ངོ་བོ་སྐྱེ་ཐུབ་ཡ། ད་དེ་ད་མི་དགེ་བ་ལ་གོམས་བསྡད་ཡོད་ན་མི་དགེ་བ་ལ་འགྲོ་ཡ་བྱེད། ཡང་གཞན་གྱི་སྟོབས་ཀྱིས་ཡང་འདུ་བྱེད་ཡང་ད་དགེ་བ་ལ་སྐྱེ་ཡ་དེ་འདྲ་ཡོང་གི་འདུག་བ། ད་ཡང་ང་ཚོ་འདུ་བྱེད་ཕྲ་མོ་སྦྱོར་བའི་སྐབས་ལ་ཡང་ཨ་ནི་འཆི་སེམས་ཕྲ་མོ་དེ་ལ་ད་འཆི་སེམས་ཕྲ་མོ་ཟེར་དགོས་རེད། འདུ་བྱེད་ཕྲ་མོ་སྦྱོར་བའི་སྐབས་ལ་ཡང་ཨ་ནི་ལུང་མ་བསྟན་ཡིན་པས་ཁྱབ། འདུ་བྱེད་རགས་པ་སྦྱོར་བའི་སྐབས་ལ་ཡང་ཨ་ནི་དགེ་མི་དགེ་ལུང་མ་བསྟན་གསུམ་ཀ་ཡོད། ད་དེ་མངོན་ པ་གོང་མ་དང་ཀུན་བཏུས་ཟེར་ན་ཡང་མི་འདུག་འོ་ད་སེམས་ཙམ་པའི་བཤད་སྟངས་དེ་བྱས། ད་ཡང་དེ་ག་ནང་བཞིན་གྱི་དོན་བཟང་རྣམ་པར་བཤད་པའི་ནང་ལོགས་ལ་བྱས་པ་ཡིན་ན་ཡང་འཆི་སེམས་ལ་མ་བསྒྲིབས་ལུང་མ་བསྟན་ཡིན་པས་ཁྱབ་གསུང་གི་འདུག་འཆི་སེམས་ཐམས་ཅད་མ་བསྒྲིབས་ལུང་མ་བསྟན་ཡིན་གསུང་གི་འདུག་དེ་ཡང་གསུང་སྟངས་མི་འདྲ་གཅིག་ཡིན་གྱི་འདུག་འོ་དེ་བྱེད་དུས་སྒང་ལ་ཡང་ད་གངས་ཅན་མངོན་པ་འོག་མ་མཛོད་ལུགས་ལ་འཆི་སེམས་དེ་ལ་ཡང་དགེ་མི་དགེ་ལུང་མ་བསྟན་གསུམ་ཀ་ཡོད་པ་བྱས། ཨ་ནི་མངོན་པ་གོང་མ་ལུགས་ལ་ཡང་ཨ་ནི་འཆི་སེམས་དེ་ལ་ཡང་འདུ་བྱེད་རགས་པ་རྒྱུ་བའི་སྐབས་ལ་ཡང་དགེ་མི་དགེ་ལུང་མ་བསྟན་གསུམ་ཡོད་པ་ཡིན་ན་ཡང་འདུ་བྱེད་ཕྲ་མོ་རྒྱུ་བའི་སྐབས་ལ་ཡང་ད་ལུང་མ་བསྟན་ཡིན་པས་ཁྱབ་པ་བྱས། ད་དོན་བཟང་རྣམ་པར་བཤད་པ་ནང་ལ་གསུང་སྟངས་བྱས་པ་ཡིན་ན་ཚང་མ་ལུང་མ་བསྟན་བྱས། མ་འདྲ་འདུག་ཟེར་ནས་མི་འདྲ་འདྲ་ཡོང་གི་འདུག་ད་འདི་ང་ཚོ་ལམ་རིམ་ཆེན་མོ་དང་འདི་ཚོ་ནང་ལ་ཁ་གསལ་པོ་བྱས་ནས་མར་གསུངས་ཡོང་གི་འདུག་མ་གཏོགས་ཅི་ད་ཡིན་ན་ཡང་ང་ཚོ་སྤྱིར་བཏང་ནས་ད་ག་རེ་ཟེར་བ་འདུ་བྱེད་ཕྲ་མོ་རྒྱུ་བའི་སྐབས་ཟེར་ན་ཡང་མི་འདུག་ང་ཚོ་ཧང་སྐད་ཆ་བཤད་ཡོང་དུས་སྒང་ལ་ཡ་ད་ཐོས་དང་བླ་མ་སྐྱེས་བུ་དམ་པ་ཐུགས་དམ་བཞུགས་རེད་ཟེར་དུས་སྒང་ལ་ཡང་ང་ཚོ་ཅིག་ག་རེ་ཟེར་བ་འཆི་སེམས་ཕྲ་མོ་ཡིན་ནའི་འདྲ་རགས་པ་ཡིན་ནའི་འདྲ་ག་རེ་ཡིན་ནའི་ཁོ་འདུ་བྱེད་ཕྲ་མོ་རྒྱུ་རགས་པ་རྒྱུ་ག་རེ་ཡིན་ནའི་ཁོ་དགེ་མི་དགེ་ལུང་མ་བསྟན་གསུམ་ཀ་ཡོད་ཆོག་ངེས་འདྲ་ཅིག་ད་དེ་འདྲ་འདྲ་ཡོང་གི་འདུག་བ། བྱས་ན་དེའི་སྐོར་ལ་ཡང་ང་ཚོ་འཆི་སེམས་དེ་ལ་ད་མཛོད་ལུགས་བཤད་སྟངས་དང་ཨ་ནི་གྲུབ་མཐའ་གོང་མ་གི་བཤད་སྟངས་ད་གྲུབ་མཐའ་གོང་མ་ཟེར་བ་ལ་མངོན་པ་གོང་མ་བཤད་སྟངས་དང་དེ་འདྲའི་གི་འོ་དགེ་མི་དགེ་ལུང་མ་བསྟན་ངོ་བོ་བཤད་སྟངས་སྐོར་ལ་མི་འདྲ་མི་ཤེས་ཡོང་གི་འདུག་ད་འཆི་སེམས་དེ་ལ་ཡང་ཨ་འདྲ་འདུག་སེ་བྱས། ད་གསུམ་པ། སྐྱེ་སྲིད་དེ་ལ་ཡང་། ཐོག་མར་མ་ཡི་མངལ་དུ་ཞུགས་པའི་ཉོན་མོངས་ཅན་གྱི་སེམས་སྐད་ཅིག་མ་དང་པོ་དེ་དེ་ཡིན་ཏེ། མཛོད་ལས། སྐྱེ་བའི་སྲིད་པ་ཉོན་མོངས་ཅན་ཞེས་གསུངས། འདི་མངལ་དུ་ཉིང་མཚམས་སྦྱོར་མ་ཐག་པའི་སྐད་ཅིག་མ་ཡུན་ཐུང་ངུ་ཞིག་ལ་སྡོད་པ་མི་འཐད་དེ། དཔེར་ན་ཕྱིར་མི་འོང་ཅི་འདྲ་བ་ལ་ཡང་སྤྱིར་བཏང་ནས་མྱང་འདས་མངོན་དུ་བྱེད་ངེས་དང་། འདུས་བྱས་དང་གཅིག་ཏུ་མྱང་འདས་མངོན་དུ་བྱེད་ངེས་དང་། འདུས་བྱས་མེད་པར་མྱང་འདས་མངོན་དུ་བྱེད་པ་གསུམ་གསུངས་པས་རྟོགས་ནུས་པའི་ཕྱིར་རོ། ད་ང་ཚོ་སྐྱེ་སྲིད་དེ་ལ་ཡུན་ཐུང་ངུ་བཞག་རྒྱུ་མེད་པ་ད་ང་ཚོ་ཡ་གི་ལ། མངལ་གྱི་གནས་སྐབས་ལ་བརྒྱ་ཆ་བཞག་པ་ཡིན་ན་མངལ་གྱི་གནས་སྐབས་ལྔ་ཡོད་རེད་བ། མངལ་གྱི་གནས་སྐབས་ལྔ་གི་ནང་ལོགས་ལ་ཡང་ད་ལྟ་ཨ་ནི་བདུན་ཞག་བྱས་པ་ནི་བདུན་ཕྲག་18་ཙམ་ཞིག་ཡོད་བ། ཟླ་བ་ཕྱེད་དང་ལྔ་ཙམ་ཞིག་སླེབས་ཀྱི་ཡོད་བ། བྱས་ཙང་དེ་ཡིན་དུས་ཡུན་ཐུང་ངུ་འདྲ་ཞིག་བཞག་རྒྱུ་མེད་པ་བྱས། ད་འདི་ལ་ཡང་ང་ཚོ་དོགས་པ་ཆེ་ཤོས་ཅིག་ལ་ག་རེ་ཡོང་གི་འདུག་ཟེར་དུས། ད་ག་རེ་ཟེར་དགོས་རེད། ད་ཞུས་ན་ཡང་གསལ་པོ་བྱས་ནས་གསུངས་ཡོད་རེད། སྐྱེ་སྲིད་ཡིན་ན་ཉོན་མོངས་ཅན་ཡིན་པས་ཁྱབ་སྟེ། མཛོད་ལས། སྐྱེ་བའི་སྐད་ཅིག་སྐྱེ་བའི་སྲིད་པ་ཉོན་མོངས་ཅན་ཞེས་གསུངས་པ་ཞིག་གསུངས་ཡོད་རེད་བ། བྱས་ཙང་འདིའི་ཁ་ཐུག་ལ་བྱས་པ་ཡིན་ན་ཡང་ཐོག་མར་མ་ཡི་མངལ་དུ་ཞུགས་པའི་ཉོན་མོངས་པ་ཅན་གྱི་སེམས་སྐད་ཅིག་མ་དང་པོ་དེ་ཨ་ནི་སྐྱེ་སྲིད་བྱ་དགོས་རེད། བྱས་ཙང་སྐྱེ་བའི་སྲིད་པ་ཉོན་མོངས་ཅན་ལབ་པ་རེད། ད་འདི་ལ་ཡང་དོགས་པ་གནང་ཡོང་དུས་སྐབས་ལ་ཡང་། སྤྱིར་བཏང་སྐྱེ་སྲིད་ལ་ཉོན་མོངས་ཅན་ཡིན་པས་ཁྱབ་ཀྱི་མ་རེད། སྲིད་པ་བཞི་ཞེས་པའི་སྐྱེ་སྲིད་ལ་ཉོན་མོངས་ཅན་ཡིན་པས་ཁྱབ་ཟེར་དེ་འདྲའི་ཟེར་སྟངས་ཟེར་མཁན་མང་པོ་ཡོང་གི་འདུག་ད་པཎ་ཆེན་གྱི་གསུང་བྱས་པ་ཡིན་ན་སྐྱེ་སྲིད་ལ་ཉོན་མོངས་ཅན་ཡིན་པས་ཁྱབ་སྟེ། མཛོད་ལས་སྐྱེ་བའི་སྲིད་པ་ཉོན་མོངས་ཅན་གསུངས་པ་རེད་བ། ད་གཙོ་ཆེ་བ་ང་ཚོ་དོགས་པ་ག་རེ་གནང་གི་ཡོད་རེད་ཟེར་ན། ད་ང་ཚོ་གཟུགས་སུ་ཉེར་འགྲོ་ཕྱིར་མི་འོང་ཅི་འདྲ་བ་དེ་ཚོས་སྐྱེ་སྲིད་དེ་ལ་མྱང་འདས་མངོན་དུ་བྱེད་གསུང་གི་ཡོད་རེད། འོ་དེ་འདྲའི་གི་སྐྱེ་སྲིད་དེ་ལ་མྱང་འདས་མངོན་དུ་བྱས་པ་ཡིན་ན། ད་མྱང་འདས་མངོན་དུ་བྱས་པ་ལ་དང་པོ་དེ་ཡོང་དགོས་རེད་བ། ཨ་ནི་སྲིད་པ་ཐ་མའི་ཉན་ཐོས་སྒོམ་ལམ། སྒོམ་ལམ་དུ་ལྟ་བུ་ཏིང་ངེ་འཛིན་ཡོང་དགོས་རེད་བ། ད་དེ་སྐྱེ་སྲིད་དེ་ལ་མྱང་འདས་མངོན་དུ་བྱས་པ་ཡིན་ན། དེའི་རྒྱུད་ལ་ཡང་སྐྱེ་སྲིད་ཡོད་པར་ཐལ། ཁོ་སྲིད་པ་བཞི་གི་ནང་ལ་སྐྱེ་སྲིད་རྟེན་ཡིན་ལབ་དགོས་རེད་བ། སྐྱེ་སྲིད་རྟེན་ཡིན་ན་དེའི་རྒྱུད་ལ་ཡང་སྲིད་པ་ཡོད། སྐྱེ་སྲིད་ཡོད་པར་ཐལ། ཡོད་ན་དེ་འདྲ་ཡི་སྐྱེ་སྲིད་ཆོས་ཉོན་མོངས་ཅན་ཡིན་པར་ཐལ། རེད་བ། སྐྱེ་སྲིད་ཡིན་པའི་ཕྱིར། ཁྱབ་པ་ན་སྐྱེ་བའི་སྲིད་པ་ཉོན་མོངས་ཅན་ཞེས་གསུངས་པའི་ཕྱིར། འོ་དེ་ལུང་དྲངས་ཀྱི་ཡོད་རེད་བ། བྱས་ན་སྐབས་ལྔ་པ་དག་བརྗོད་ལ་སྐྱེ་སྲིད་ཡིན་ན་ཉོན་མོངས་ཅན་ཡིན་པས་ཁྱབ་སྟེ། མཛོད་ལས། སྐྱེ་བའི་སྲིད་པ་ཉོན་མོངས་ཅན་ཞེས་གསུངས་པའི་ཕྱིར་ལབ་ཀྱི་རེད། བྱས་ཙང་དེ་ཡང་ཉོན་མོངས་ཅན་ཡོད་ཟེར་ན་འགྲིག་གི་ཡོད་མ་ཁོ། ཉོན་མོངས་ཀྱི་དངོས་གཉེན་དང་དངོས་གཉེན་ཟེར་བ་རང་ཉན་ཐོས་སྒོམ་ལམ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གནས་དེ་ཡོད་རེད་བ། འོ་དེ་ཡིན་དུས་ག་ལ་ཡ། སྤང་བྱ་དང་གཉེན་པོ་གཉིས་དངོས་གཉེན་གཉེན་པོ་དེ་དུས་གཅིག་ཏུ་འཇུག་ཤེས་ཀྱི་མ་རེད། འོ་དེ་ཡི་ད་ད་ས་དེ་ལས་དགོས་རེད། དོགས་གཅོད་གནང་གི་འདུག་བ། ད་དེ་ལ་ཡང་གསུང་སྟངས་ཕྱི་ནས་ང་ཚོ་དོགས་གཅོད་ལན་རྒྱག་སྟངས་དེ་ལ་ཡང་མི་འདྲ་མང་པོ་རེ་གསུངས་བསྡད་ཀྱི་འདུག་བྱས་ཙང་། དེ་འདྲའི་སྐྱེ་སྲིད་དེ་ལ་མྱང་འདས་མངོན་དུ་བྱེད་མཁན་གྱི། སྲིད་པ་ཐ་མ་པའི་ཉན་ཐོས་སྒོམ་ལམ་བར་ཆད་མེད་ལམ་དང་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་དེ་སྐྱེ་སྲིད་ཀྱི་རྟེན་ལ་གནས། ཡིན་ན་ཡང་དེའི་རྒྱུད་ལ་སྐྱེ་སྲིད་ཡོད་པར་ཐལ་ཟེར་ན་མེད། ཅིའི་ཕྱིར། ཡོད་པར་ཐལ། སྐྱེ་སྲིད་རྟེན་ལ་གནས་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་། འོ་དེ་བྱས་ནས་བྱས་ཙང་། ད་དེ་དང་གཅིག་མཚུངས་བྱས་ནས། དེ་དང་གཅིག་མཚུངས་བྱས་ནས་ཡང་། ད་གིན་ང་ཚོ་གོང་དུ་ཞུས་པ་ནང་བཞིན་གཟུགས་མེད་ཀྱི་སྐྱེ་སྲིད་དང་། གཟུགས་ཀྱི་སྐྱེ་སྲིད་ཀྱི་སྐད་ཆ་བཤད་ཡོང་དུས་ག་ལ་ཡང་། ད་ད་གིན། ད་གཟུགས་ཀྱི་སྐྱེ་སྲིད་ལས་སུ་ར་ད་ད་ག་ནང་བཞིན་གྱི་བཞི་པ་མིང་གཟུགས་ཅི་རིགས་རྟེན་འབྲེལ་ཟེར་ཡ་གི་ལ་གཟུགས་ཁམས་དང་གཟུགས་མེད་ནང་ལ་ཡང་ད་ཡོད་མེད་སྐོར་ལ་ཡང་། དེ་འདྲའི་གི་ཡང་ལན་རྒྱག་མཁན་མང་པོ་ཅིག་ནས་དོགས་གཅོད་མང་པོ་གནང་བསྡད་ཀྱི་འདུག་གང་ཅི་མདོར་བསྡུས་པ་ཡིན་ན། གཟུགས་ཀྱི་སྐྱེ་སྲིད་དེ་ལ་མྱང་འདས་མངོན་དུ་བྱས། ཡིན་ན་ཡང་དེའི་རྒྱུད་ལ་སྐྱེ་སྲིད་ཡོད་པར་ཐལ་ཟེར་ན་ད་ལྟ་ང་ཚོ་ གཟུགས་སུ་ཉོན་སྒྲིབ་ཤེས་རྨོངས་པ་ཇི་ལྟ་བ་དེ་གཟུགས་ཀྱི་སྐྱེ་སྲིད་དུ་སྐྱེ་བ་བླངས་ནས། ད་དེའི་དེ་ལ་མྱང་འདས་མངོན་དུ་བྱས་ཡོང་དུས་ག་ལ་ཡ་དེ་འདྲའི་དང་པོ་དེ་ལ་དེ་ཡོང་དགོས་རེད་བ། འོ་དེ་ད་སྐྱེ་སྲིད་ལ་བརྟེན་ལ་ཡ་རྒྱུ་མཐུན་སྒོམ་ལམ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་བྱེད། ཨ་ནི་སྐད་ཅིག་གཉིས་པ་དེ་ལ་ཡ་རྣམ་གྲོལ་ལམ་ཉན་ཐོས་དགྲ་བཅོམ་པ་ཡོང་དགོས་རེད་བ། བྱས་ན་དེ་འདྲའི་ཉན་ཐོས་དགྲ་བཅོམ་པའི་རྒྱུད་ལ་ཡ་སྐྱེ་སྲིད་རྟེན་ཅན་ཉན་ཐོས་དགྲ་བཅོམ་པ་བཞག་དགོས་ཀྱི་རེད་བ། འོ་དེ་འདྲའི་སྐྱེ་སྲིད་རྟེན་ཅན་ཉན་ཐོས་དགྲ་བཅོམ་པ་ཆོས་ཅན། ཁྱོད་རྒྱུད་ལ་ཡང་ཉོན་མོངས་ཅན་ཡོད་པར་ཐལ། ཡོད་པར་ཐལ། སྐྱེ་སྲིད་ཡོད་པའི་ཕྱིར། ཡོད་པར་ཐལ། སྐྱེ་སྲིད་རྟེན་ལ་གནས་པའི་ཕྱིར། འོ་ད་ཁྱབ་པ་མ་བྱུང་། སྐྱེ་སྲིད་རྟེན་ལ་གནས་ཀྱང་དེའི་རྒྱུད་ལ་སྐྱེ་སྲིད་མེད། སྐྱེ་སྲིད་ཀྱི་རྟེན་ཅན་ཡིན། སྐྱེ་སྲིད་མེད། སྤྱིར་བཏང་ང་ཚོ་ག་རེ་ཟེར་དགོས་རེད། བྱང་ཆུབ་སེམས་དཔའ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་པས་ཁྱབ་ཀྱི་མ་རེད་བ། དེ་ག་ནང་བཞིན་གྱི་ད་གྲུབ་མཐའ་གོང་མ་ལ་སྐྱེས་པ་ཡིན་ན་གྲུབ་མཐའ་གོང་མ་ད་སྡོམ་པ་གསུམ་ཟིན་སྡོད་མཁན་ཚོ་ཡིན་ན་དགེ་སློང་ཡིན་ན་དགེ་སློང་གི་སྡོམ་པ་ཡོད་པས་ཁྱབ་པ་ཡོད་མ་རེད་བ། ད་སྡོམ་པ་གཟུགས་ཅན་སྡོད་མཁན་ཚོ་གི་སྡོམ་པ་ཡོད་པས་ཁྱབ་ལབ་དགོས་རེད་བ། བྱས་ཙང་སྡོམ་པ་གསུམ་ཟིན་སྡོད་མཁན་ཚོ་ལ་དགེ་སློང་ཡིན་ན་ཁོའི་རྒྱུད་ལ་སྡོམ་པ་ཡོད་པས་ཁྱབ་ཀྱི་མ་རེད་བ། དེ་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའ་ཡིན་ན་ཡང་ཁོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཡོད་པས་ཁྱབ་ཀྱི་མ་རེད་བ། དེ་བཞིན་དུ་ལམ་བར་ཆད་མེད་ལམ་པ་བྱང་ཆུབ་སེམས་དཔའ་རེད། ཡིན་ན་བྱང་ཆུབ་ཀྱི་སེམས་མ་རེད་བ། བྱང་ཆུབ་སེམས་ཀྱི་རྟེན་ཅན་རེད། བྱང་ཆུབ་ཀྱི་སེམས་མེད། འོ་དེ་འདྲའི་ཡང་ག་རེ་ཟེར་བ་ལ་ཡ་ཡོད་མེད་འགྲོ། ད་འདི་སྐོར་ལ་ཡ་འདི་འདྲ་ང་ཚོ་ཆེ་ཚང་ཐག་ཚོད་བཏང་ཡོང་དུས་ག་ལ་ཡ། སྐྱེ་སྲིད་དེ་ལ་ཡ་མ་ཡི་མངལ་དུ་ཉིང་མཚམས་སྦྱོར་བའི་སྐད་ཅིག་མ། ད་ག་རེ་ཟེར་བ་སྐྱེ་སྲིད། ད་ང་ཚོ་གཙོ་ཆེ་བ་བྱས་ན་11པའི་སྐྱེ་བ་དང་བཞི་པ་མི་ཚོ་ཅི་རིགས་པའི་རྟེན་འབྲེལ་ག་ལ་བཞག་གི་ཡོད་རེད་བ། འོ་ད་དེ་བྱས། ད་སྐྱེ་སྲིད་རྟེན་ལ་མྱང་འདས་མངོན་དུ་བྱས་པ་ཡིན་ན། འོ་དེའི་རྒྱུད་ལ་ཡང་ད་ལྟ་སྐྱེ་སྲིད་རྟེན་ཅན་གྱི་ཉན་ཐོས་དགྲ་བཅོམ་པ་བཞག་དགོས་རེད། སྐྱེ་སྲིད་རྟེན་ཅན་གྱི་ནི་ཉན་ཐོས་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་གནས་པ་བཞག་དགོས་རེད། ད་ཁོའི་རྒྱུད་ལ་ཡང་སྐྱེ་སྲིད་ཡོད། ཉོན་མོངས་ཅན་ཡོད་ལབ་དགོས་ན་ཁག་པོ་ནི་ཅི་འདུག་བ། འོ་དེ་འདྲ་གི་ཡང་དོགས་པ་གནང་གི་འདུག་དོགས་གཅོད་གནང་གི་འདུག་འོ་ད་འདུག་སེ་བྱས། འོ་ཡ། དེ་ནས་ད་བཞི་པ་དེ་ལ་ཡང་བཞི་པ་བར་སྲིད་དེ་རེད་བ། བཞི་པ་བར་སྲིད་དེ་འཆི་སྲིད་འགགས་ནས་སྐྱེ་སྲིད་མ་བླངས་ཀྱི་བར་དེ་ཡིན་ཏེ། འོ་ད་འདུག་སེ་བྱས། ད་བར་སྲིད་ལབ་དུས་ག་ལ་ཡང་འཆི་སྲིད་འགགས་བྱས། ད་ང་ཚོ་ཁ་སང་ལབ་པ་ནང་བཞིན་བྱས་ནས་ཤི་བ་དེ་སླེབས་ཡོང་རེད། ད་སྲོག་དབང་འགགས་པ་རེད་བ། བྱས་ན་ཤི་བ་གྲུབ། སྲོག་དབང་འགགས། སྲོག་དབང་འགགས་པ་དང་ཨ་ནི་བར་སྲིད་གྲུབ་པ་དུས་མཉམ། འོ་འདུག་སེ་རེད་བ། བྱས་ན་འཆི་སྲིད་འགགས་ནས་སྐྱེ་སྲིད་མ་བླངས་ཀྱི་བར་དེ་ཡིན། དེ་ཡང་འགྲོ་བ་རིགས་དྲུག་གང་གི་བར་དུ་ཡིན་ཀྱང་གང་དུ་ཅི་འགྱུར་གྱི་སྔོན་དུས་ཀྱི་སྲིད་པའི་ཞེན་གཟུགས་ཅན་ཡིན་ཏེ། བར་སྲིད་དང་སྔོན་དུས་ཀྱི་སྲིད་པ་གཉིས་འཕེན་བྱེད་ཀྱི་ལས་གཅིག་གིས་འཕེན་པའི་ཕྱིར་ནི་མཛོད་ལས་དེ་ནི་འཕེན་པ་གཅིག་པའི་ཕྱིར་སྔོན་དུས་སྲིད་འགྱུར་ཆགས་སོགས་ཅན་ཞེས་དང་། ཀུན་བཏུས་ལས། གང་དུ་སྐྱེ་བར་འགྱུར་བ་དེ་ཡི་ཞེན་གཟུགས་སོ་ཞེས་གསུངས། ད་གང་ཅི་འགྲོ་བ་གང་གི་གང་དང་གང་ཅི་འགྱུར་གྱི་བར་སྲིད་དེ་ལ་འགྲོ་བ་དེ་དང་དེ་གི་ནི་ག་རེ་ཟེར་སྔོན་དུས་ཀྱི་སྲིད་པའི་གི་གཟུགས་བརྙན་གཅིག་པ་ཡིན་དགོས་ཟེར་བ་རེད། ད་ང་ཚོ་གང་ཅི་མི་ལ་སྐྱེ་མཁན་གྱི་མི་ཡི་བར་སྲིད་པ་ཡིན་ན་བཟོ་ལྟ་དེ་མི་ཡི་གི་གཟུགས་བརྙན་འདྲ་བྱེད། ཁོ་རྒྱུ་མཚན་ག་རེ་ཟེར་དུས་མི་གི་བར་སྲིད་དང་མི་ཡི་སྐྱེ་སྲིད་གཉིས་པོ་དེ་འཕེན་བྱེད་ཀྱི་ལས་གཅིག་གིས་འཕེན་གྱི་འདུག་ཟེར་གྱི་རེད། བྱས་ན་འཕེན་བྱེད་ཀྱི་ལས་གཅིག་གིས་འཕེན་པ་ཡིན་སོང་ཙང་ཁོ་ཆགས་སོགས་གཅིག་པ་ཡིན་དགོས་རེད། ང་ཚོ་གསུངས་པ་དེ་འདི་འཕེན་པ་གཅིག་པའི་ཕྱིར་བརྟག་དགོས་པ་རེད། སྔོན་དུས་སྲིད་འབྱུང་ཆགས་སོགས་ཅན། སྔོན་དུས་ཀྱི་སྲིད་པ་གི་ད་ཆགས་སོགས་ཅན་ཟེར་དུས་དེ་ན་གཟུགས་བརྙན་གཅིག་པ་དགོས་ཀྱི་ཡོད་རེད་ཟེར་གྱི་རེད་བ། ད་འདུག་སེ་བྱས། ད་བར་དོ་ཡི་མིང་གི་རྣམ་གྲངས་དེ་ལ་ཡང་། མཛོད་ལས། ཡིད་ལས་བྱུང་ལ་སྲིད་མཚོ་དང་། དྲི་ཟ་སྲིད་པ་བར་མ། ཞེས་གསུངས་ཟེར། ད་འདི་ལ་ཡང་རྩ་བ་ནང་ལ་བྱས་པ་ཡིན་ན། དངོས་གནས་བྱས་ན་རྩ་བ་ནང་ལོགས་ལ་ཡང་བར་སྲིད་ཀྱི་མིང་གི་རྣམ་གྲངས་དེ་ལ་ཡང་ལྔ་ཡོང་གི་ཡོད་རེད་བ། འདི་ནང་ལོགས་བཞི་མ་གཏོགས་ཡོང་གི་མི་འདུག་དྲུག་པའོ་ཟེར་ཚིག་དེ་ཁྱད་མི་འགྲོ་གསུངས་སོ། ཡིད་ལས་བྱུང་བ་གཅིག་སྲིད་མཚོ་དང་གཉིས། དྲི་ཟ་དང་གསུམ། སྲིད་པ་བར་མ་དང་བཞི། ཨ་ནི་དྲུག་པའོ་ཟེར་ནས་ང་ཚོ་མངོན་པར་སྒྲུབ་པ་ཟེར་གྱི་ཡོད། དགེ་འདུན་ཉི་ཤུའི་སྐབས་དུ་ལ་མངོན་པར་སྒྲུབ་པའི་དཀོན་མཆོག་སྤང་ལབ་ཡོད། བྱས་ན་མངོན་པར་སྒྲུབ་པ་ཟེར་དུས་སྒྲུབ་པ་དེ་བར་སྲིད་ཀྱི་མིང་གི་རྣམ་གྲངས་བྱས་ན། མཛོད་རྩ་བ་ཁོ་རང་ནང་ལོགས་ལ་ཡང་བར་སྲིད་ཀྱི་མིང་གི་རྣམ་གྲངས་དེ་ལ་ལྔ་བཞག་ཡོད་རེད། དྲུག་པ་དེ་བཞག་ཡོད་རེད། དེ་འདི་ཁྱད་མི་འགྲོ་གསུངས་སོ། ཞེས་གསུངས་སོ། ཡང་བར་དོ་དེ་རིགས་མཐུན་གྱི་བར་དོ་དང་ལྷ་ཡི་མིག་རྣམ་པར་དག་པའི་གིས་མཐོང་བ་དང་། ལས་ཀྱི་རྫུ་འཕྲུལ་གྱི་ཤུགས་སངས་རྒྱས་ཀྱིས་ཀྱང་དགག་པར་མི་ནུས་མི་བསྐྱོད་པ་དང་། ཨ་ནི་དབང་པོ་ཀུན་ཚང་བ། མ་ཡི་མངལ་མ་གཏོགས་རིགས་སུ་གང་ལ་ཡང་ཐོགས་པ་མེད་པ་ཡིན་ཏེ། དེ་ཉིད་ལས། རིགས་མཐུན་ལྷ་མིག་དག་པས་མཐོང་། ལས་ཀྱི་རྫུ་འཕྲུལ་ཤུགས་རྣམས་ནི། དབང་པོ་ཀུན་ཚང་ཐོགས་མེད་འགྱུར། ཞེས་གསུངས། འོ་ད་འདུག་སེ། བྱས་ཙང་ང་ཚོ་བར་སྲིད་པ་དེ་ལ་ཡང་དབང་པོ་ཀུན་ཚང་རེད་གསུང་གི་རེད་བ། བར་སྲིད་པ་ལ་ཡང་དབང་པོ་ཀུན་ཚང་བྱེད། ཨ་ནི་མ་ཡི་མངལ་ད་ཁོ་11པའི་སྐྱེ་བ། ཉིང་མཚམས་སྦྱར་ཡོང་དུས་ག་ལ་ཁོ་སྔར་ཐོབ་འགྲོ་གི་རེད་བ། དེ་མ་གཏོགས་པའི་གི་རིགས་ཚོགས་གང་ལ་ཡང་ཐོབ་པ་མེད་པ་ཡིན་ཏེ་ལབ་པ་རེད། ད་ཐོབ་པ་མེད་པ་ཡིན་ན་བར་དུ་གི་དབང་པོ་ལྔ་ཆོས་ཅན། ད་ང་ཚོ་མཛོད་དུ་བྱས་པ་ཡིན་ན་ཐོབ་དང་བཅས་པ་གཟུགས་ཅན་10ལབ་པ་རེད། བྱས་ཙང་བར་དུ་གི་དབང་པོ་ལྔ་ཆོས་ཅན། ཐོབ་བཅས་མ་ཡིན་པར་ཐལ། ཐོབ་བཅས་མ་ཡིན་པར་ཐལ། ད་ལྟ་ང་ཚོས་གཟུགས་ཅན་གཞན་འབྱུང་བ་ལ་གོ་མི་དགོས་པའི་ཕྱིར། གོ་མི་དགོས་པ་ནི་ཁོ་རི་ལ་སོགས་པ་གང་ལ་ཡང་ཐོབ་པ་མེད་པ་ཡིན་ལབ་རེད་བ། བྱས་ན་རི་ཡི་གསེང་ལ་ཡང་ང་ཚོ་བྲག་དང་འདི་འདྲ་ཡི་གསེང་ལ་ཡང་ཨ་ནི་བར་སྲིད་པ་ཡོད་ན། ཨ་ནི་བར་སྲིད་ཀྱི་དབང་པོ་ལྔ་དེ་ཡོད་དགོས་རེད། བར་སྲིད་དབང་པོ་ལྔ་དེ་ཡོད་ན། བྱས་ན་ཨ་ནི་བྲག་གི་གོ་ས་ནང་ལོགས་ལ་ཡང་བར་སྲིད་ཀྱི་དབང་པོ་ལྔ་དེ་ཡོད་པར་ཐལ། ཡོད་ན་བྲག་དེ་ཆོས་ཅན། ཐོབ་བཅས་མ་ཡིན་པ་སུ་བཏང་ནས་ཅི་བ་རེད་བ། མ་ཡིན་པ་ལ་གཟུགས་ཅན་གཞན་འབྱུང་བ་ལ་གོ་མ་དགོས་པའི་ཕྱིར་ཏེ། བར་སྲིད་པའི་དབང་པོ་ལྔ་འབྱུང་བ་ལ་གོ་མི་དགོས་པའི་ཕྱིར། ཡང་མིན་ན་ཕར་བཏང་ནས་ཅི་བ་རེད་བ། བྱས་ཙང་ཐོབ་དང་བཅས་པ་གཟུགས་ཅན་10ལབ་པ་རེད་བ། བྱས་ཙང་དབང་པོ་ལྔ་དང་དོན་ལྔ་པོ་དེ་ལ་ཡང་ཐོབ་བཅས་ཀྱི་གཟུགས་ཡིན་པའི་ཕྱིར་ལབ་རེད། ཐོབ་བཅས་ཟེར་དུས་ག་ལ་ཡང་ང་ཚོ་མིག་ཐོབ་ཡུལ་ཐོབ་འབྲས་ཐོབ་གསུམ་ནང་ལོགས་ལ་ཡང་ད་ལྟ་འབྲས་ཐོབ་ལ་བཞག་དེ་རེད་བ། འབྲས་ཐོབ་ཟེར་དུས་ག་ལ་ཡང་གཟུགས་ཅན་གཞན་འབྱུང་བ་ལ་གོ་དགོས་པ་ལབ་དགོས་རེད་བ། དེ་ལ་དེ་ཡིན་པ་ཡིན་དུས་ཨ་ནི་བར་སྲིད་པ་གི་དབང་པོ་ལྔ་པོ་དེ་ཡང་ཐོབ་བཅས་ཀྱི་གཟུགས་མ་ཡིན་པར་ཐལ། ཐོབ་བཅས་ཀྱི་གཟུགས་ཡིན་པར་ཐལ། དབང་པོ་ལྔ་པོ་གཟུགས་ཅན་དབང་པོ་ལྔ་པོ་ཡིན་པའི་ཕྱིར། བྱས་ན་ཡིན་པ་དེ་ཆགས་པ་དང་མཛོད་ལས་ཐོབ་དང་བཅས་པ་གཟུགས་ཅན་10། འོ་འདི་འདྲའི་རྟགས་བཏང་ཡང་འདུག་འདུག་ཅེས་ཞེས་གསུངས། དེའི་འོག་ཏུ། མེ་ཏོག་དེ་ནི་དྲི་ཟའོ་ཞེས་འགྲོ་བ་གང་གི་བར་སྲིད་གྲུབ་ནས་འགྲོ་བ་གཞན་གྱི་སྐྱེ་སྲིད་དུ་སྐྱེ་བ་མི་ལེན་པར་གསུངས་སོ། ད་འདི་འདྲ་ང་ཚོ་མཛོད་དང་། མངོན་པ་འོག་མ་མཛོད་དང་མངོན་པ་གོང་མ་ཀུན་བཏུས་གཉིས་དེ་མི་འདྲ་གསུངས་པ་རེད་བ། བྱས་ཙང་འོག་མ་མཛོད་ལུགས་བྱས་པ་ཡིན་ན་མི་ཡི་བར་སྲིད་གྲུབ་ཚར་དུས་ག་ལ་ཡང་ཨ་ནི་ཁོ་མིའི་སྐྱེ་སྲིད་དུ་སྐྱེ་ན་སྐྱེ་བ་རེད། མ་སྐྱེས་པ་ཡིན་ན་འགྲོ་བ་གཞན་གྱི་སྐྱེ་སྲིད་དུ་འགྲོ་གི་མ་རེད་ཟེར་བ་རེད། བྱས་ན་མེ་ཏོག་དེ་ནི་དྲི་ཟའོ། ད་མངོན་པ་གོང་མ་ཀུན་བཏུས་བྱས་ན་ཨ་ནི་མི་ཡི་བར་སྲིད་གྲུབ་ནས་ཡང་ཁོ་མི་ཡི་སྐྱེ་སྲིད་དུ་མ་སྐྱེས་པ་བྱས་ན་ཡང་ཕར་ཨ་ནི་ཡ་གཟུགས་གཟུགས་མེད་དང་ད་ག་ནང་བཞིན་གྱི་མར་ངན་སོང་གསུམ་གྱི་སྐྱེ་སྲིད་དུ་སྐྱེ་བ་ལེན་པ་ཡོད་ཟེར་བ། ཇི་ལྟར་ན་འདུག་གོ། དེ་ན་གནས་པ་ཡི་ལས་སོག་གོ་ལབ་པ་རེད། བྱས་ན་དེ་མི་མཐུན་པ། ད་གང་ཅི་མངོན་པ་གོང་འོག་གཉིས་ཀྱིས་མཐུན་གྱི་ཡོད་མ་རེད་དེ། སྐྱེ་བ་བླང་སྟངས་ཀྱི་ཐོག་ནས་བཤད་ཡོང་དུས་ག་ལ་ཡང་མི་ཡི་བར་སྲིད་གྲུབ་སོང་ན། ཨ་ནི་ག་རེ་ཟེར་དགོས་རེད། ངེས་པར་དུ་མིའི་སྐྱེ་སྲིད་དུ་སྐྱེ་དགོས་ཀྱི་ཡོད་མ་རེད་དེ། མཛོད་ལུགས་བྱས་པ་ཡིན་ན་ད་སྲིད་པ་གཞན་གྱི་ཨ་ནི་སྐྱེ་སྲིད་དུ་སྐྱེ་བ་མ་བླངས་པས་ཁྱབ་གསུང་གི་ཡོད་རེད་བ། མངོན་པ་ཀུན་བཏུས་བྱས་ན་མི་ཡི་བར་སྲིད་གྲུབ་ནས་ཡང་མིའི་སྐྱེ་སྲིད་དུ་མ་འགྲོ་ནས་ཡང་འགྲོ་བ་གཞན་གྱི་སྐྱེ་སྲིད་དུ་སྐྱེ་བ་བླངས་པ་ཡོད་ཟེར། ཇི་ལྟར་ན་འདུག་གོ། དེ་ན་གནས་པ་ཡི་ལས་སོག་གོ་ལབ་པ། ཇི་ལྟར་ལས་ལ་ཡང་འགྲོ་བ་གཞན་གྱི་སྐྱེ་སྲིད་སྐྱེ་བ་ལ་འཕེན་བྱེད་ཀྱི་ལས་ལ་གསོས་བཏབ་ནས་བར་སྲིད་ཀྱི་སྟེང་ལ་ཡང་ཕར་སྐྱེ་སྲིད་གཞན་དག་ལ་བརྒྱུད་ནས་འགྲོ་བ་ཡོད་རེད་གསུངས་པ་དང་མཛོད་དང་ཨ་ནི་ཀུན་བཏུས་གཉིས་ཀྱི་མི་མཐུན་པ་དེ་རེད་འདུག་འོན་ཀྱང་འགྲོ་བ་འདིའི་བར་སྲིད་གྲུབ་ན་འགྲོ་བ་འདིའི་སྐྱེ་སྲིད་དུ་སྐྱེ་བ་ལེན་པས་ཁྱབ་པ་ལུང་གི་དོན་མིན་ཏེ་ཟེར་ན། མེ་ཏོག་དེ་ནི་དྲི་ཟའོ་ཟེར་ཡང་མཛོད་ལུགས་ལ་བཤད་ཡོད་འདི་བྱས་ན་མཛོད་ལུགས་ལ་དཔེར་ན་མི་ཡི་བར་སྲིད་གྲུབ་ན། ཨ་ནི་མི་ཡི་སྐྱེ་སྲིད་དུ་མ་སྐྱེས་པ་ཅིག་འགྲོ་བ་གཞན་དག་གི་སྐྱེ་སྲིད་འགྲོ་གི་མ་རེད་གསུང་གི་ཡོད་རེད། དེ་གསུང་གི་ཡོད་རེད་མ་གཏོགས་ཡང་མི་ཡི་བར་སྲིད་དུ་གྲུབ་སོང་ན་ཡིན་གཅིག་མིན་གཅིག་མི་ཡི་སྐྱེ་སྲིད་དུ་སྐྱེ་བའི་ཁྱབ་པ་དགོས་རེད་པ་ཟེར་ན་ཁྱབ་པ་དགོས་མ་རེད། ཅེས་དེ་ཉིད་ལས་སྒོ་ནས་གསུངས་ཀྱི་ཡུལ་དྲི་ཟ་སྔར་སོང་འགྲོ་དོན་ལས་ཀྱང་འགྲུབ། ཅེས་ཤེ་མོང་བ་བར་འདའ་བ་སོགས་སྔར་བཤད་པ་སྔར་བཤད་པས་གནོད་པའི་ཕྱིར་རོ་ལབ། བྱས་ན་གཟུགས་སུ་ཉེར་ལེན་ཤེ་མོང་བ་བར་འདའ་བ་དེ་གཟུགས་ཀྱི་བར་སྲིད་དེ་ལ་ཉེར་ལེན་མངོན་དུ་བྱེད་ཀྱི་ཡོད་རེད། བྱས་ཙང་གཟུགས་ཀྱི་བར་སྲིད་དུ་སྐྱེ་བ་བླངས་བྱས། ཡིན་ན་ཡང་གཟུགས་ཀྱི་སྐྱེ་སྲིད་ལ་སྐྱེ་བ་བླངས་པ་ཡོད་མ་རེད་ཁོ། འགྲོ་གི་མ་རེད། བྱས་ཙང་སྐྱེ་སྲིད་དུ་སྐྱེ་བའི་ཀུན་འབྱུང་སོགས་སྤངས་པ་རེད། བྱས་ཙང་མངོན་པར་གྲུབ་པའི་ཀུན་འབྱུང་བ་སྤངས་པ་ལབ་དགོས་རེད་བར་འདའ་བ་དེ་ལ། བྱས་ཙང་འདི་ཡིན་པ་ཡིན་ན་གཟུགས་ཀྱི་བར་སྲིད་དུ་སྐྱེ་གི་ཡོད་རེད་དེ། ཡིན་ན་ཡང་འདི་ནས་གཟུགས་སུ་ཉེར་ལེན་ཤེ་མོང་བ་བར་འདའ་བ་དེ་གཟུགས་ཀྱི་བར་སྲིད་དུ་སྐྱེ་གི་ཡོད་རེད་དེ། ཡིན་ན་ཡང་དེ་བར་གཟུགས་ཀྱི་སྐྱེ་སྲིད་དུ་བརྒྱུད་ནས་ཕར་འགྲོ་གི་རེད་པས་ཟེར་ན། འགྲོ་གི་མ་རེད། བྱས་ཙང་དེ་འགྲོ་དགོས་ཡ་ཡོད་མ་རེད། འགྲོ་བ་གཞན་གྱི་སྐྱེ་སྲིད་དུ་འགྲོ་གི་མ་རེད་ཟེར་སྐད་ཆ་རེད་མ་གཏོགས། སྲིད་པ་གང་དང་གང་ཡང་དེའི་བར་སྲིད་དུ་གྲུབ་སོང་ན་ངེས་པར་དེའི་སྐྱེ་སྲིད་དུ་འགྲོ་དགོས་རེད་པས་ཟེར་ན་དེ་འགྲོ་དགོས་ཡ་དོན་དག་མ་རེད། དེ་འགྲོ་དགོས་པ་ཡིན་ན་དེ་ན་མཛོད་ཁོ་རང་གི་ལུང་དེ་དང་འགལ་འགྲོ་གི་འདུག་དེ་ཡིས་གནོད་འགྲོ་གི་འདུག་གསུང་གི་རེད། གནོད་པའི་ཕྱིར་རོ། ཀུན་བཏུས་ལས་ནི་ད་མི་འདྲ་གསུང་གི་རེད། འགྲོ་བ་དེའི་བར་སྲིད་གྲུབ་ན་འགྲོ་བ་གཞན་གྱི་སྐྱེ་སྲིད་དུ་སྐྱེ་བ་ལེན་པ་ཡོད་པའང་བཤད་དེ། དེ་ལས་ད་ཀུན་བཏུས་ལས་གསུང་གི་རེད། ཇི་ལྟར་ན་འདུག་གོ། དེ་ན་གནས་པ་ཡི་ལས་སོག་གོ་ཞེས་གསུངས། འོ་ན་འདུག་སེ། ད་བར་དོ་ཡི་ཚེ་ཚད་མངོན་པ་གོང་འོག་གཉིས་ཀ་ཞག་བདུན་གསུངས་ལ། ཇི་ལྟར་ང་ཚོ་མི་ཤི་ནས་ད་བདུན་ཚིགས་བདུན་ཚིགས་སོང་བསྡད་དེ་རེད་བ། བྱས་ཙང་བར་དོ་གི་ཚེ་ཚད་དེ་ལ་ཡང་ཞག་མ་བདུན་བདུན་རེད་འདུག་བ། བར་དོ་གི་ཚེ་ཚད་དེ་ལ་ཞག་མ་བདུན་གཅིག་གནས་ཚད་དེ་ལ་ཡང་ཞག་མ་49། ད་ང་ཚོས་བདུན་བྱས་པ་བདུན་ཡོད་རེད་བ། བྱས་ཙང་འོ་ད་འདུག་སེ་བྱེད་དུས་སྐབས་ལ་ཡང་གནས་ཚད་ཀྱི་ཞག་མ་49 བྱེད། འོ་ད་ཡང་དེ་འགྲོ་བ་གང་དང་གང་ཡི་བར་སྲིད་དེ་གི་ ག་རེ་ཟེར་དགོས་རེད། ཚེ་ཚད་དེ་ལ་ཡང་ཞག་མ་བདུན་བདུན་ཟེར་དུས་ག་ལ་ཞག་མ་བདུན་དེ་དཔེར་ན་དམྱལ་བ་པ་གི་བར་སྲིད་ཟེར་དུས་དམྱལ་བ་པ་གི་ཚེ་ཚད་ལ་བརྩིས་པ་ཡིན་ན་དཔེ་ལོ་མང་པོ་རེད་བ། དེ་ག་ནང་བཞིན་ལྷ་ཡི་བར་སྲིད་ལ་ཡར་བརྩིས་ཡིན་ན་ལྷ་གི་ཚེ་ཚད་ལ་བརྩི་དགོས་བྱུང་ན། ད་འདོད་ལྷ་རིགས་དྲུག་ནས་ཡར་ཡར་བྱས་ནས་གཟུགས་ཁམས་ཀྱི་ལྷ་བར་དུ་ཡར་བརྩིས་ཡོང་དུས་དཔེ་དེ་ཟླ་ལོ་གསུམ་ལོ་གི་དཔེ་ཁྱད་པར་འཇུག་འགྲོ་གི་རེད་བ། བྱས་ན་དེ་ཡིན་དུས་ང་ཚོ་མི་ལོ་50་ལ་ཡར་དགའ་ལྡན་གྱི་ཡིད་དགའ་ཆོས་འཛིན་གྱི་བཞུགས་ཞག་གཅིག་གི་ཡུན་ཚད་མ་གཏོགས་མེད་གསུང་གི་ཡོད་རེད། བྱས་ན་དེ་བྱས་པ་ཡིན་ན་དཔེ་དེ་བར་སྲིད་ལ་དཔེ་བསྐལ་པ་བསྐལ་པ་གནས་འགྲོ་ཡ་གི་དེ་ཡོང་གི་འདུག་བྱས་ན་དེ་ཡིན་དུས་འདི་ཚེ་ཚད་དེ་ག་རེ་གི་ཚེ་ཚད་དེ་རེད་ཟེར་དུས་ག་ལ་ཡ། བྱས་ན་ད་གང་ལྟར་ཀྱང་འགྲོ་བ་རིགས་དྲུག་ག་པ་གི་ད་འགྲོ་བ་རིགས་དྲུག་སོགས་ར་ག་པ་གི་བར་སྲིད་དེ་ཡིན་ན་ཡང་བར་སྲིད་དེ་གི་ཚེ་ཚད་ཞག་མ་བདུན་ཟེར་ཡ་དེ་མི་གི་ཞག་མ་དེ་འདྲ་ང་རང་ཚོ་གི་ཆུ་ཚོད་24་གི་ཞག་མ་ཅིག་འདུག་བ། ད་དེ་འདྲ་མི་གི་ཞག་མ་གི་ཚད་དེ་རེད་གསུང་གི་འདུག་བ། དེ་ཕལ་ཆེར་ད་ལྟ་དབྱངས་ཅན་དགའ་བློ་གི་སྐུ་གསུམ་ལ་འཇུག་པའི་སྒོ་ནང་ལ་ཕལ་ཆེར་སྐུ་གསུམ་གྱི་ལམ་ཁྱེར་ནང་གསུངས་ཡོད་དྲན་སོང་། གཞན་དམིགས་བསལ་གྱི་དེ་ག་བ་ག་ས་གཞུང་གསལ་པོ་ཅིག་གས་མཐོང་མ་སོང་། ད་དེ་ནང་ལོགས་ལ་མི་གི་ཚེ་ཚད་ལ་བཞག་དགོས་རེད། བྱས་ན་དེ་མ་བཞག་པ་ཡིན་ན་བར་སྲིད་པ་དེ་བསྐལ་པ་བསྐལ་པ་གནས་པའི་དེ་སྐྱོན་ཡོད་རེད་ཟེར་ནས་དེ་འདྲ་ཞིག་གསུངས་ཡོད་དྲན་སོང་། འོ་ད་དེ་རེད་ཤག་བྱས་ཙང་དེ་ཡིན་པ་ཡོད་དུས། ཚེ་ཚད་དེ་ལ་ཡང་ཞག་མ་བདུན་བྱེད། གནས་ཚད་དེ་ལ་ཡང་ཞག་མ་49་བྱེད། ཅེས་མདོར་བསྡུས་ན་དེ་ཙམ་མོ། བྱས་ན་ང་ཚོ་དེ་དེ་འདྲ་ཡིན་པ་ཡིན་དུས་ག་ལ་ཡང་ཞག་མ་བདུན་དེ་གི་བདུན་ཞག་ཚོགས་པ་ཡིན་ན་ཁོ་བདུན་ཚིགས་སྨོན་ལམ་གསུང་ཡ་དེ་ཡང་ཁོ་སྐྱེ་བ་བླང་ཡ་དང་དེ་འདྲ་ལ་ཡང་ཁོ་མཐུན་རྐྱེན་ནང་བཟོས་ནས་འགྲོ་གི་ཡོད་རེད་བ། བྱས་ན་དེ་སྐྱེ་བ་ཡག་པོ་ཅིག་བླང་ཐུབ་ཡ་གི་ཡང་ཁོ་ཕན་ཐོགས་ཀྱི་ཡོད་རེད། བྱས་ན་དེ་ཡིན་པ་ཡིན་དུས་ང་ཚོ་བདུན་ཞག་བདུན་ཞག་ཅིག་འདུག་གསུང་གི་ཡོད་རེད་བ། འོ་དེ་འདྲ་ཅིག་ཡིན་ས་རེད།